རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152 རབ་གནས་ཤིང་སྦྲུལ་ལོའི་བོད་ཟླ་3་པ་ནག་པ་ཟླ་བའི་ཚེས་པ་9་དང་ཕྱི་ལོ་2025་ལོའི་ཟླ་བ་5་པའི་ཚེས་6་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སང་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་བའི་སྐོར་དང་། སྐུ་ཞབས་ཨན་ཐོ་ནི་ཨལ་བ་ནིས་མཆོག་སླར་ཡང་ཨོ་གླིང་གི་སྲིད་བློན་དུ་བདམས་ཐོན་བྱུང་བར་དཔལ་ལྡན་སྲིད་སྐྱོང་མཆོག་གིས་འཚམས་འདྲི་ཞུས་པའི་སྐོར། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་དང་སྤྱི་འཐུས་དབང་འདུས་རྡོ་རྗེ་ལགས་རྣམ་གཉིས་རྒྱ་གར་བྱང་ཤར་ས་གནས་ཁག་ཅིག་ཏུ་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་གནང་གཏན་འཁེལ་བའི་སྐོར། རྫོང་སར་བཤད་གྲྭ་ཆོས་ཀྱི་བློ་གྲོས་སུ་གཞུང་ཆེན་རིས་མེད་བགྲོ་གླེང་ཐེངས་བརྒྱད་པ་དབུ་འཛུགས་གནང་བའི་སྐོར། ཉི་ཧོང་སྐུ་ཚབ་དོན་གཅོད་ལས་ཁུངས་དང་ཉི་ཧོང་བོད་སྐྱོབ་ཚོགས་པ་ནས་བོད་མིའི་ཆོས་རིག་ངོ་སྤྲོད་ཀྱི་དུས་སྟོན་ཞིག་གོ་སྒྲིག་ཞུས་པའི་སྐོར། པེ་རིས་འབྲེལ་མཐུད་ལས་ཁུངས་ཀྱི་འབྲེལ་མཐུད་པ་ཐུབ་བསྟན་ཚེ་རིང་ལགས་ཀྱིས་ཧྥ་རན་སི་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་ཁག་ཅིག་དང་མཇལ་འཕྲད་གནང་བའི་སྐོར་བརྗོད་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། སང་ཉིན་རེས་གཟའ་ལྷག་པའི་ཉིན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་འདུག་དེ་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་གཞུང་འབྲེལ་དྲ་རྒྱར་གཞིགས་ན། སང་ཉིན་ཕྱི་ཚེས་7་རེས་གཟའ་ལྷག་པའི་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བལ་ཡུལ་ཤངས་དགའ་ལྡན་ཆོས་འཁོར་གླིང་དང་ཆ་ཕྲེང་མི་མང་། ཕག་རི་མི་མང་བཅས་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུའི་གསལ་བསྒྲགས་བསྐྱངས་འདུག་ཨོ་སི་ཀྲེ་ལི་ཡའི་ངལ་རྩོལ་ཆབ་སྲིད་ཚོགས་པའི་དབུ་ཁྲིད་སྐུ་ཞབས་ཨན་ཐོ་ནི་ཨལ་བ་ནིས་མཆོག་སླར་ཡང་ཨོ་སི་ཀྲེ་ལི་ཡའི་སྲིད་བློན་དུ་བདམས་ཐོན་བྱུང་བར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མིའི་སྒྲིག་འཛུགས་དང་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་སྐུ་ཞབས་ཨན་ཐོ་ནི་ཨལ་བ་ནིས་མཆོག་ལ་དགའ་བསུའི་འཚམས་འདྲི་ཞུས་ཡོད་པ་རེད། འཚམས་འདྲིའི་ནང་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨོ་སི་ཀྲེ་ལི་ཡའི་གཞུང་ནས་བོད་མིའི་ཆབ་སྲིད་བཙོན་ཟུར་གཙོ་བོ་བྱས་པའི་བཙན་བྱོལ་བོད་མི་རྣམས་ལ་ཨོ་གླིང་དུ་སྐྱབས་བཅོལ་གནང་བ་མ་ཟད། ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་ནས་རྒྱལ་སྤྱིའི་སྟེང་བོད་དོན་ཞུ་གཏུག་རྒྱུན་མཐུད་གནང་བཞིན་པར་ཡི་རང་བསྔགས་བརྗོད་ཞུས་འདུག་གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨོ་སི་ཀྲེ་ལི་ཡ་དང་བོད་དབར་གྱི་ཡུན་རིང་མཛའ་འབྲེལ་འདི་ཡིས་བོད་མི་རྣམས་ལ་རེ་བ་ཆེན་པོ་བྱིན་ཡོད་པ་མ་ཟད། ཨོ་གླིང་རྒྱལ་ཁབ་ཀྱི་མང་གཙོ་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་གོང་འཕེལ་གྱི་ཆོད་སེམས་དེ་དག་བོད་མིའི་མངོན་འདོད་དང་མཐུན་ཞིང་། བོད་མི་ཚོས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་བོད་རྒྱའི་དཀའ་རྙོག་ཞི་འགྲིག་ཡོང་བའི་འབད་བརྩོན་རྒྱུན་མཐུད་བྱེད་བཞིན་པའི་ཁྲོད། སྲིད་བློན་མཆོག་གི་དབུ་ཁྲིད་འོག་བོད་དང་ཨོ་གླིང་དབར་གྱི་འབྲེལ་ལམ་དམ་ཟབ་ཏུ་གཏོང་བའི་ཐུགས་རེ་གནང་ཡོད་པ་རེད། ཡང་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་དང་སྤྱི་འཐུས་དབང་འདུས་རྡོ་རྗེ་ལགས་རྣམ་གཉིས་སང་ཉིན་ཕྱི་ཚེས་7་ནས་21་བར་རྒྱ་གར་བྱང་ཤར་ས་གནས་ཁག་ཅིག་ཏུ་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་གནང་གཏན་འཁེལ་འདུག་དེ་ཡང་བོད་མི་མང་སྤྱི་འཐུས་རྣམ་པ་ས་གནས་ཆ་བགོས་ཀྱིས་མང་ཚོགས་ལ་ཆབ་སྲིད་སོགས་ཀྱི་ལམ་སྟོན་དང་བདེ་སྡུག་གཟིགས་ཞིབ་གནང་རྒྱུའི་ལས་རིམ་ཡོད་པ་བཞིན། ཐེངས་འདིར་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་དང་སྤྱི་འཐུས་དབང་འདུས་རྡོ་རྗེ་ལགས་རྣམ་གཉིས་ནས་རྒྱ་གར་བྱང་ཤར་གོ་ཝ་ཊི་དང་ཤེ་ལོང་། བསྟན་འཛིན་སྒང་། སྦོམ་སྡེ་ལ། མོན་རྟ་དབང་། དི་རང་བཅས་སུ་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་གནང་རྒྱུའི་ལས་རིམ་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་རྫོང་སར་བཤད་གྲྭ་གཉིས་ཐུན་མོང་གི་གོ་སྒྲིག་འོག་ཁ་ཉིན་ཕྱི་ཚེས་4་རེས་གཟའ་ཉི་མའི་ཉིན་རྫོང་སར་བཤད་གྲྭ་ཆོས་ཀྱི་བློ་གྲོས་སུ་གཞུང་ཆེན་རིས་མེད་བགྲོ་གླེང་ཐེངས་བརྒྱད་པ་དབུ་འཛུགས་གནང་ཡོད་པ་རེད། གཞུང་ཆེན་རིས་མེད་བགྲོ་གླེང་འདིའི་དབུ་འབྱེད་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་དང་རྫོང་སར་བཤད་གྲྭ་ཆོས་ཀྱི་བློ་གྲོས་ཀྱི་མཁན་པོ་ནོར་བུ་ཚེ་རིང་ལགས་དང་མཁན་པོ་ཚུལ་ཁྲིམས་དཔལ་ལྡན་ལགས་བཅས་དབུ་བཞུགས་ཐོག་ཕྱོགས་མཐའ་ཁག་ནས་ཕེབས་པའི་དགོན་སྡེ་ཁག་47་ནས་གྲྭ་བཙུན་ཞལ་གྲངས་92་དང་རྫོང་སར་བཤད་གྲྭ་ནས་དགེ་འདུན་པ་150་བཅས་ཁྱོན་ཚོགས་བཅར་བ་ཞལ་གྲངས་242་མཉམ་ཞུགས་གནང་འདུག་མཛད་སྒོའི་ཐོག་ལ་ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་ཀྱིས་གཞུང་ཆེན་རིས་མེད་བགྲོ་གླེང་གི་ལོ་རྒྱུས་རྒྱབ་ལྗོངས་དང་བགྲོ་གླེང་ཚོགས་འདུ་འདིའི་བརྒྱུད་ནས་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཕན་ཚུན་དབར་ལྟ་བ་དགོངས་ཚུལ་བརྗེ་ལེན་གནང་རྒྱུའི་གོ་སྐབས་བཟང་པོ་ཐོབ་ཀྱི་ཡོད་སྐོར་གསུངས་ཏེ། ཆོས་རིག་ལས་ཁུངས་ཀྱི་ལས་གཞི་ཁག་ཅིག་ངོ་སྤྲོད་གནང་འདུག་ཕྱི་ཚེས་4་ནས་7་བར་འཚོགས་བཞིན་པའི་གཞུང་ཆེན་རིས་མེད་བགྲོ་གླེང་ཐེངས་བརྒྱད་པའི་བརྗོད་གཞི་དེ་བཞིན་མངོན་པ་མཛོད་ཀྱི་གཞུང་ལུགས་ཀྱི་བསྟན་དོན་འགའ་ཞིག་གི་ཐད་རིས་མེད་ཆོས་སྡེ་ཁག་གི་མཁན་པོ་དགེ་བཤེས་གྲངས་17་ནས་དཔྱད་རྩོམ་བགྲོ་གླེང་གནང་གི་ཡོད་པ་རེད་འདུག་སྤྱིར་གཞུང་ཆེན་རིས་མེད་བགྲོ་གླེང་དེ་བཞིན་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆོས་ཚོགས་ཐེངས་11་པའི་ཐོག་ལ་ཕེབས་པའི་བཀའ་སློབ་དགོངས་དོན་དང་བོད་ཀྱི་ཆོས་བརྒྱུད་དབར་ལ་མཐུན་སྒྲིལ་དང་གུས་བརྩི། ཆོས་དད་ངོ་སྤྲོད་ཡོང་རྒྱུ་སོགས་ལ་དམིགས་ཏེ་ཕྱི་ལོ་2015་ནས་བཟུང་གཞུང་ཆེན་རིས་མེད་བགྲོ་གླེང་འདི་འགོ་འཛུགས་གནང་དང་གནང་མུས་ཡིན་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐུ་ཚབ་དོན་གཅོད་ལས་ཁུངས་དང་ཉི་ཧོང་བོད་སྐྱོབ་ཚོགས་པ་གཉིས་ཐུན་མོང་གི་གོ་སྒྲིག་འོག་ཉེ་ལམ་ཕྱི་ཚེས་3་དང་4་ཉིན་གྲངས་གཉིས་ཀྱི་རིང་ཉི་ཧོང་གི་རྒྱལ་ས་ཀྲོག་ཀྱོར་རྟེན་གཞི་བྱས་པའི་སུ་ཀུའི་ཇི་ཧོ་ཨན་ཇིའི་ལྷ་ཁང་དུ་བོད་མིའི་ཆོས་རིག་ངོ་སྤྲོད་ཀྱི་དུས་སྟོན་ཞིག་ཚོགས་གནང་འདུག་དུས་སྟོན་འདི་བཞིན་གཙོ་བོར་ ཕྱི་ནང་གི་མང་ཚོགས་ལ་བྱམས་སྙིང་རྗེ་ལྡན་པའི་བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ངོ་སྤྲོད་དང་མང་ཚོགས་ཁྲོད་ཞི་བདེ་མཉམ་གནས་གོང་འཕེལ་གཏོང་རྒྱུར་དམིགས་པ་ཞིག་རེད་འདུག། སྐབས་དེར་ཙུ་ཀུ་ཅི་ཧུའང་ཅི་ཀུ་མུ་ར་ཏོ་མོ་ཧི་རོ་ལགས་དང་ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་རྣམ་གཉིས་ནས་ཚོགས་བཅར་བ་རྣམས་ལ་དགའ་བསུ་དང་འབྲེལ་རྒྱལ་མཆོག་སྐུ་ཕྲེང་13པའི་དུས་སྐབས་ནས་བྱུང་བའི་བོད་དང་ཙུ་ཀུ་ཅི་ཧུའང་ཅི་ལྷ་ཁང་བར་གྱི་འབྲེལ་ལམ་སྐོར་ལ་ངོ་སྤྲོད་གསུང་བཤད་གནང་འདུག། གཞན་ཡང་དུས་སྟོན་འདིའི་ཐོག་ལ་ཉི་ཧོང་དང་བོད་མིའི་གསུང་བཤད་གནང་མཁན་ཁག་ཅིག་ནས་བོད་ཀྱི་ལོ་རྒྱུས་སྐོར་ལ་གསུང་བཤད་དང་ནང་ཆོས་དང་དེ་ཉིན་རེའི་འཚོ་བའི་ཁྲོད་ལ་ཉམས་ལེན་སྐོར། བོད་ཀྱི་ནང་བསྟན་སློབ་པའི་ཉམས་མྱོང་། སྒོམ་ཉམས་ལེན། བཙན་བྱོལ་བོད་མིའི་གཏམ་རྒྱུད་སོགས་ཀྱི་སྐོར་ལ་གསུང་བཤད་གནང་འདུག། མ་ཟད་དུས་སྟོན་འདིའི་ཐོག་ལ་བོད་དོན་དང་འབྲེལ་བའི་དཔེ་དེབ་ཚོང་སྒྱུར་དང་རིག་གཞུང་གཞས་སྣ་འཁྲབ་སྟོན། བོད་ཀྱི་ཅ་དངོས་དང་གྱོན་གོས། དཔེ་དེབ། པར་རིས་སོགས་འགྲེམས་སྟོན་གནང་འདུག་ལ། ཚོགས་བཅར་བ་རྣམས་ལ་བོད་ཟས་ཐུག་པ་དང་མོག་མོག་བོད་ཇ་འདེགས་འབུལ་ཡང་ཞུས་འདུག། བོད་མིའི་སྒྲིག་འཛུགས་པེ་རིས་འབྲེལ་མཐུད་ལས་ཁུངས་ཀྱི་འབྲེལ་མཐུད་པ་ཐུབ་བསྟན་ཚེ་རིང་ལགས་ཉེ་ལམ་ཧྥ་རན་སིའི་བྱང་ཕྱོགས་ཨ་མིའན་གྲོང་ཁྱེར་བོད་མིའི་གནས་སྡོད་ས་གནས་སུ་ལོ་འཁོར་དང་བླངས་དཔྱ་དངུལ་བསྡུ་ལེན་དང་འབྲེལ་གཞུང་འབྲེལ་འཚམས་གཟིགས་སུ་ཕེབས་ཕྱོགས་དང་བསྟུན། ཧྥ་རན་སིའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཧྥ་རན་སི་ཀོ་རུ་ཧྥིན་ལགས་དང་ཡུན་རིང་ནས་བོད་དོན་ལ་རྒྱབ་སྐྱོར་གནང་མཁན་ལྕམ་སྐུ་ཁོ་མོན་ཡོ་ལན་ཌེ་ལགས་ཀྱིས་གཙོས་པའི་ས་གནས་བོད་དོན་རྒྱབ་སྐྱོར་ཚོགས་མི་ཁག་ཅིག་དང་མཇལ་འཕྲད་གནང་འདུག། པེ་རིས་འབྲེལ་མཐུད་པ་ཐུབ་བསྟན་ཚེ་རིང་ལགས་ཀྱིས་གྲོས་ཚོགས་འཐུས་མི་སྐུ་ཞབས་ཧྥ་རན་སི་ཀོ་རུ་ཧྥིན་མཆོག་དང་མཇལ་འཕྲད་སྐབས་ཨ་མིའན་གྲོང་ཁྱེར་དུ་གནས་སྡོད་བོད་མིའི་གནས་སྟངས་སྐོར་དང་ས་གནས་སུ་ཡོད་པའི་གཟའ་མཇུག་བོད་ཡིག་སློབ་གྲྭའི་སྐོར་དང་ནང་བཞིན་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་འགྲེལ་བརྗོད་གནང་སྟེ་ཧྥ་རན་སི་གྲོས་ཚོགས་འོག་མའི་འཐུས་མི་ཡིས་བོད་དོན་རྒྱབ་སྐྱོར་ཚོགས་པ་བསྐྱར་འཛུགས་ཀྱི་ལས་དོན་སྐོར་ལ་རྒྱུས་ལོན་སོགས་གནང་འདུག། གཞི་རྩའི་ཨ་མིའན་གྲོང་ཁྱེར་དུ་བོད་མི་60སྐོར་ཞིག་ནས་དང་བླངས་དཔྱ་དངུལ་ཕུལ་གནང་འདུག་པ་དང་ས་གནས་ཡུལ་མི་ཁག་ཅིག་ནས་བོད་དོན་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་དཔལ་འབྱོར་འདུ་འགོད་ཀྱི་ལག་དེབ་སྔོན་པོ་གསར་བཟོ་ཡང་གནང་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།